ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་1་དང་། ཕྱི་ལོ་2024་ལོའི་ཟླ་བ་5་པའི་ཚེས་9་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་ལ་གསུང་འཕྲིན་ཞིག་སྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་རུབ་སྟོད་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞི་འགོ་འཛུགས་གནང་བའི་སྐོར། ཐའེ་ཝན་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་ཞུ་སླད། གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་9་རེས་གཟའ་ཕུར་བུ་སྟེ་ས་ག་ཟླ་བའི་ཚེས་པ་1་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའམ་འབུམ་འགྱུར་ཟླ་བའི་དུས་ཚིགས་ཁྱད་པར་ཅན་དབུ་འཛུགས་དང་བསྟུན་གསུང་འཕྲིན་ཞིག་སྩལ་ཡོད་པ་རེད། གསུང་འཕྲིན་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་འཕགས་པའི་ཡུལ་དུ་བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར་ཏེ་ལོ་ངོ་2500་ལྷག་འགྲོ་གི་ཡོད་ན་ཡང་། སྟོན་པའི་གསུང་གི་སྙིང་པོ་འདི་དུས་ད་ལྟ་ཡང་གནས་བཞིན་ཡོད་པ་དང་། མགོན་པོ་གང་ཉིད་མཆོག་ནས་དེང་རབས་ཀྱི་ཚན་རིག་དང་ནང་པའི་ཚན་རིག་གཉིས་ཟུང་དུ་འབྲེལ་བ་ཡིན་ན། འགྲོ་བ་མིའི་ལུས་སེམས་དང་སྤྱི་ཚོགས་བདེ་དོན་ཐད་ནུས་པ་ཆེན་པོ་ཐོན་ཐུབ་པའི་ཐུགས་རེ་མཛད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ནས་དད་པ་ཙམ་མ་ཡིན་པར། སངས་རྒྱས་ཀྱིས་གསུངས་པའི་ཆོས་ལ་འཆད་རྩོད་རྩོམ་གསུམ་གནང་བ་བརྒྱུད། དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་ལམ་སྟོན་དང་སྦྲགས། ས་ག་ཟླ་བ་ནི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་མངོན་པར་རྫོགས་པར་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པར། ས་ཕྱོགས་གང་སར་བཞུགས་པའི་ནང་པའི་ཆོས་གྲོགས་ཡོངས་ནས་བྱམས་སྙིང་རྗེ་ལྡན་པའི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐུགས་སྨོན་མཛད་འདུག། བཀའ་ཤག་སྐབས་16་པའི་ཕུགས་དམིགས་ཡིག་ཆ་བོད་ཀྱི་མ་འོངས་འགན་སྲུང་ནང་བཙན་བྱོལ་བོད་མིའི་བདེ་དོན་དང་འབྲེལ་བོད་མིའི་ངོ་བོ་སྲུང་སྐྱོབ་དང་གོང་འཕེལ་ལས་དོན་ཁོངས་རུབ་སྟོད་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞི་འགོ་འཛུགས་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ལས་གཞི་འདི་བཞིན་ལག་བསྟར་དང་འབྲེལ་བའི་རྐང་འགན་འཁུར་བཞེས་གནང་གི་ཡོད་པ་རེད། ལས་གཞི་འདི་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་གྱི་ལས་གཞི་གཞི་རྒྱ་ཆེ་བ་ཅིག་སྟེ། བཙན་བྱོལ་བོད་མི་རྣམས་དང་གཞིས་སྐལ་མ་ཐོབ་པ་རྣམས་ལ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་དང་དབུས་ཁུལ། བྱང་ཕྱོགས་དང་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་10འི་ནང་ས་ཆ་བགོ་འགྲེམས་དང་སྡོད་ཁང་གསར་རྒྱག་གི་ལས་གཞི་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ད་གཙོ་བོ་འདི་རེད། དཔེར་ན། ལས་གཞི་འགྲོ་བཞིན་པའི་སྐབས་ལ་དོ་བདག་ངོས་ནས་ང་ཚོ་ལ་མཉམ་རུབ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ད་གཞུང་གི་ངོས་ནས་ད་བདེ་སྡུག་ལྟ་གི་ཡོད་རེད་དེ། དོ་བདག་ངོས་ནས་ང་ལ་ཡང་ས་ཆ་ཅིག་ཐོབ་ཀྱི་ཡོད་ན། ཨ་ནི་ས་ཆ་དེ་རྩིས་ལེན་ག་ལ་སོ་སོ་ཡོང་དགོས་རེད། ད་ཁ་སང་ང་ཚོ་ཚོགས་ཆུང་ནང་ལ་ངས་ཞུས་པ་ཡིན། ས་ཆ་དེ་སྔོན་ལ་སླེབས་མཁན་ལ་ཁྱོད་འདི་ཁྱེར་འདི་ཁྱེར་ཟེར་མ་ཡིན་པ་ཅིག་ཚང་མ་འཛོམས། རྒྱན་རྒྱབ། ཁ་ཤས་ལམ་ཁའི་ཟུར་ལ་ཡོད་རེད། ཁ་ཤས་སློབ་གྲྭ་ཐག་རིང་པོ་ཡོད་རེད། ཁ་ཤས་སྨན་ཁང་ཐག་རིང་པོ་ཡོད་རེད། སོ་སོ་གི་སོ་ནམ་པའི་སྐོར་ལ་ལྟ་བྱས་ནས་སོ་སོ་ལ་འགན་ག་པར་ཕོག་གི་ཡོད་ན་དེའི་སྒང་ལ་ཡ་སོ་སོ་གི་ཐོབ་འགྲོ་གི་རེད། དེ་ཐོབ་པའི་སྐབས་ལ་སོ་སོ་གི་ས་ཆ་ཞུས་པ་སོང་ཙང་ས་ཆ་འདིའི་སྒང་ལ་ཡིན་གཅིག་མིན་གཅིག་དོ་བདག་དེ་དགོས་ཀྱི་ཡོད་རེད། ད་དོ་བདག་ཡོང་ཐུབ་ཀྱི་མེད་ན་ཨ་ནི་སོ་སོ་གི་བློ་འཁེལ་བའི་མི་གཅིག་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། ཁང་པ་ཟེར་མཁན་དེ་ཡང་སེ་དུག་ལོག་ནང་བཞིན་བརྗེ་པོ་རྒྱག་ཡ་གང་ཡང་མ་རེད་པ། ཁོ་ཐེངས་གཅིག་རྒྱབ་ཀྱི་ཡོད་དུས་སྐབས་ལ་ཐེངས་གཅིག་རྒྱབ་པ་དེ་སྤུས་དག་པོ་གཅིག་དང་སོ་སོ་འདོད་པ་ཡོད་པ་གཅིག་རྒྱབ་ཐུབ་ཡ་ལ་དོ་བདག་སོ་སོ་དེ་དགོས་ཀྱི་རེད། ད་དེའི་རྗེས་ལ་ཁང་པ་རྒྱབ་ཚར་ཕ་གི་ལ་ཁུར་ཚར་ན། ད་ལུགས་བསམ་ནང་ལ་ས་འགུལ་ཐེབས་ཡོད་ན་ནི་ལུགས་བསམ་གྱི་སྒྲིག་དང་ཁྲིམས་ཆ་ཚང་འཁྱེར་དགོས་རེད། ས་གནས་འགོ་འཛིན་ལུགས་བསམ་འོག་ལ་ཡར་འགྲོ་དགོས་ཀྱི་རེད། TDL་འོག་ལ་ད་བདེ་སྐྱིད་སླར་གསོའི་འོག་ལ་ཡོད་ན་ནི་བདེ་སྐྱིད་གླིང་སླར་གསོ་གི་ས་གནས་འགོ་འཛིན་གྱི་སྒྲིག་གཞི་དང་ཁྲིམས་དང་བདེ་སྡུག་ཞུ་ས་དེ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན། དེ་ག་ནང་བཞིན་ཧོན་སུར། དེ་ག་ནང་བཞིན་ཅོག་ཀོར། དེ་ག་ནང་བཞིན་ཀོ་ལི་གྷལ། མོན་གྷོ། ས་ན་གཞིས་ཆགས་གཅིག་གི་ཁྱབ་ཁོངས་ནང་སླེབས་པ་རེད། གྲོང་པ་མང་པོ་ཡོད་པའི་རྐྱེན་གྱིས་གྲོང་སྡེ་གསར་བ་ཅིག་ཆགས་ཀྱི་ཡོད་ན། གྲོང་སྡེ་གསར་བ་ལ་དཔག་པའི་ནང་སྲིད་ལས་ཁུངས་ནས་ཡང་ཚོགས་ཁང་གསར་བ་རྒྱག་ཡ་ད་ཡང་ཁོ་ཆུ་འཁྲུ་ཡ་ད་ཁོ་གནས་སྟངས་མང་པོ་ཅིག་གི་གློག་ཁྲིད་ཡ་ད་མང་པོ་ཅིག་ཡོང་འགྲོ་གི་རེད་པ། དེ་གའི་དེ་ང་ཚོ་བྱེད་འགྲོ་གི་རེད་ལ། དེ་དང་མཉམ་དུ་གྲོང་སྡེ་གསར་བ་དེ་འགན་འཁྱེར་ས་དེ་ས་ཆ་ག་བ་ལ་རག་ཡོད་ན་དེ་གི་ས་གནས་འགོ་འཛིན་ལ་འགན་འཁྱེར་དགོས་རེད། དེ་གི་ས་གནས་འགོ་འཛིན་དེ་ཡ་གྲོང་སྡེ་གསར་བ་སླེབས་པའི་གི་མི་མང་ཚོ་གི་འཚོ་བའི་གི་བདེ་སྡུག་རེད་པ། ཨ་ནི་ཤེས་ཡོན་གྱི་གནས་སྟངས། འཕྲོད་བསྟེན་གྱི་གནས་སྟངས་ཆ་ཚང་ལྟ་ཡག་གི་འགན་དེ་ས་གནས་འགོ་འཛིན་དེ་ལ་ཡོད་རེད། ས་ཁང་བགོ་འགྲེམས་ཀྱི་ལས་གཞི་དང་འབྲེལ་བའི་མང་ཚོགས་ནས་མཁྱེན་དགོས་པའི་གནད་དོན་གཙོ་བོ་ཁག་ཅིག་གི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་བཅར་འདྲི་ཞུས་པའི་ལས་རིམ་རྒྱས་པ། གནངས་ཉིན་ཕྱི་ཚེས་11་རེས་གཟའ་སྤེན་པའི་ཉིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ལ་རྒྱང་སྲིང་ཞུ་རྒྱུ་ཡོད། བོད་མིའི་སྒྲིག་འཛུགས་ཀྱི་རུབ་སྟོད་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞི་དབུ་འཛུགས་དང་འབྲེལ་ལག་བསྟར་འཐུས་ཚང་ཡོང་སླད་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་ས་གནས་སོ་སོར་ཆེད་ཕེབས་གནང་དང་གནང་མུས་རེད་འདུག། ཐའེ་ཝན་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་ཞུ་སླད་གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་གི་ལས་འགུལ་གཅིག་རྗེས་གཉིས་མཐུད་ཀྱིས་སྤེལ་བཞིན་པ་རེད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་སྤྱི་ཟླ་3་པའི་ཟླ་མཇུག་ནས་འགོ་འཛུགས་ཀྱིས་བདམས་ཐོན་གྲོས་ཚོགས་འཐུས་མི་རྣམས་ལ་འཚམས་འདྲི་དང་འབྲེལ་མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གྱིས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཞུགས་གནང་ཡོད་པའི་ཞུ་གཏུག་གི་ལས་འགུལ་སྤེལ་དང་སྤེལ་མུས་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གསར་འཛུགས་གནང་མཁན་བཀྲ་ཤིས་ཚེ་རིང་ལགས། ད་ནང་བཞིན་སྐུ་ཚབ་དོན་ཁང་གི་ལས་བྱེད་བཅས་ཐའེ་ཝན་སྐབས་10་པའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཧོང་ཁྲིན་ཧྲན་ལགས་དང་གྲོས་ཚོགས་འཐུས་མི་གསར་པ་ལྕམ་སྐུ་ཧུའང་ཅེ་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཝང་ཏིན་ཡུས་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཧྲིན་པུ་ཝང་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཆུའུ་ཀྲི་ཡེ་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་ཀྲུང་དབྱང་ལི་ལགས། གྲོས་ཚོགས་འཐུས་མི་ཁྲེན་ཕེལ་ཡུས་ལགས། ཐའེ་ཝན་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཁྲིན་ཀྲའོ་ཙི་ལགས། གྲོས་ཚོགས་འཐུས་མི་ཆུའུ་ཡེ་ཡུན་ལགས། གྲོས་ཚོགས་འཐུས་མི་ཧྥང་ཡུན་ལགས་བཅས་སོ་སོར་མཇལ་འཕྲད་ཀྱིས་ཐའེ་ཝན་གྱི་སྐབས་11་པའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཞུགས་གནང་ཡོང་བའི་ཞུ་གཏུག་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་དང་འཁྱོག་བཤད་བྱེད་བཞིན་པ་ཁག་གསལ་བཀྲོལ་གནང་འདུག་ལ། མ་འོངས་ལས་དོན་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་ཡང་གནང་འདུག་ཐེངས་འདིའི་ཞུ་གཏུག་སྐབས་སུ་ཐའེ་ཝན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཧོང་ཁྲིན་ཧན་ལགས་དང་སླར་ཡང་མཇལ་འཕྲད་ཀྱིས་རིང་མིན་ཕྱི་ཚེས་17་ཉིན་ཐའེ་ཝན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོའི་མཛད་སྒོ་ཞིག་འཚོགས་རྒྱུ་ཡིན་པ་ཐུགས་གཏན་འཁེལ་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།